ལགས་སོ། ཐོག་མ་དེ་ལ་ཡ་ཚེ་འདས་ཀྱི་ངེད་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་ད་ང་རང་གུས་པ་ང་རང་གི་ནང་མི་ཡོངས་ནས་ད་མེ་རྟ་ལོ་ཡི་ཨ་ནི་བོད་ལོའི་གསར་ཚེས་ལ་ཡ་སྐྱབས་མགོན་དོན་གྱི་བདག་པོ་མཆོག་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་གི་ཐུགས་ཀྱི་དགོངས་པ་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་ཡ་ཡིན། དེ་རྗེས་ལ་ཡ་ཨ་ནི་ང་རང་ཚོ་གི་བོད་རིགས་སྤུན་ཟླ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་བོད་ལོ་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཚོ་སྐུ་ཚེ་རིང་སྐུ་ཚེ་ལ་བར་ཆད་སྤུ་ཙམ་མ་ཡོང་བ་དང་། བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་ད་གདུང་སེམས་མཉམ་སྐྱེད་ཅིག་ལ་ཡ། ཨ་ནི་གནས་ཚུལ་སྐྱོ་པོ་ཅིག་ལ་ཡ། ད་ང་རང་ཚོ་གི་སྐུ་ཡི་གཅུང་པོ་སྐྱབས་རྗེ་མངའ་རིས་རིན་པོ་ཆེ་མཆོག་ཨ་ནི་སྐུ་ཚེ་མ་བརྟན་པར་ཨ་ནི་སྐུ་གཞན་དུ་ཕྱོགས་པ་ཅིག་དེ་འདྲའི་ཅིག་གནས་ཚུལ་ཐབས་སྐྱོ་པོ་ཅིག་གོ་བ་རེད། བྱུང་བ་རེད། འདི་ལ་ཡང་གུས་པ་ང་རང་གིས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཚིག་གཉིས་གཅིག་གཉིས་ཙམ་ཞུས་ན་བསམ་སོང་། རྒྱལ་བ་ད་ཅོག་སྐུ་ཡི་གཅུང་པོ་ཨ་ནི་མངའ་རིས་རིན་པོ་ཆེ་མཆོག་ད་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཧ་ལས་པའི་ཨ་ནི་བཀའ་དྲིན་ཆེན་པོ་ཞིག་ཡིན་པ་ཞིག་ང་རང་གིས་དུས་རྒྱུན་དུ་ནས་བསམ་བློ་བཏང་བསྡད་མཁན་ཅིག་ཡིན། ཨ་ནི་ནམ་རྒྱུན་ནས་རིན་པོ་ཆེ་ལ་ཡང་དངོས་སུ་ཨ་ནི་མཇལ་ནས་ཕྱག་དབང་དང་བཀའ་སློབ་དེ་འདྲ་དེ་ཞུ་མ་མྱོང་། ངས་སེམས་པ་གཏིང་ནས་ཡང་རིན་པོ་ཆེ་ལ་དམིགས་བསལ་གྱི་ད་ཅིག་སོ་སོ་ཚོར་སྣང་ཅིག་འདུག་བ། རིན་པོ་ཆེ་ལ་ཡང་དད་པ། དངོས་གནས་ད་རིན་པོ་ཆེ་ད་མཇལ་ཡོང་དུས་ཀ་ཐག་རིང་པོ་མཇལ་ཡོང་དུས་ཀ་ནམ་རྒྱུན་ད་དུས་རྒྱུན་དུ་ནི་ངས་རྣམ་པ་ཚོ་མཁྱེན་གསལ་རེད། ང་རྡ་རམ་ས་ལ་ལོ་མང་པོ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་སྟེང་ལ་ལས་ཀ་བྱས་ནས་བསྡད་ཡོང་དུས་ཀ་རིན་པོ་ཆེ་ཐག་རིང་པོ་མཇལ་ཡོང་དུས་སོ་སོ་ཅིག་རིན་པོ་ཆེ་ལ་ཡ་ཞལ་མཇལ་འདྲ་པོ་ཅིག་ད་བརྩི་བཀུར་རེད་བ། གུས་ཞབས་ཀྱི་ཐོག་ནས་ཨ་ནི་ཐག་རིང་པོ་ལས་མཇལ་གྱི་ཡོད་མ་གཏོགས་འགྲམ་དེ་ཐོག་ནས་ཕྱག་དབང་དང་བཀའ་སློབ་ཅིག་ཞུ་མ་མྱོང་། ཡིན་ན་ཡང་སོ་སོ་སེམས་པའི་ནང་ལ་ཚོར་བ་དམིགས་བསལ་གྱི་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་ཡོད་པ་ཅིག་སོ་སོ་དངོས་གནས་བླ་མ་ཐག་རིང་པོ་ནས་སྨོན་ལམ་རྒྱག་བསྡད་མཁན་གང་ཟག་ཅིག་ཡིན། དེ་འདྲའི་ཞིག་ཡིན་དུས་ག་ལ་ད་ལན་ཨ་ནི་གནས་ཚུལ་དེ་འདྲའི་ཐབས་སྐྱོ་པོ་ཅིག་ཡོང་དུས་ག་ལ་ཨ་ནི་དེ་ལ་ཡང་ཚིག་གཅིག་གཉིས་ཤིག་ཞུ་དགོས་བསམ་ས་ཞིག་དྲན་སོང་། སོ་སོ་གུས་པ་རང་གི་ལས་འགན་ཅིག་རེད་ཆ་ནས་ལས་འགན་ཅིག་ཡིན་པའི་ཆ་ནས་ད་ལས་འགན་ཅིག་རེད་བསམ་ནས་ཨ་ནི་དེ་ནས་མ་གཅིག་གཉིས་ཤིག་ཞུ་ན་བསམ་སོང་བ། རིན་པོ་ཆེ་ད་ང་རང་ཚོ་བོད་མི་བོད་ཆོལ་ཁ་གསུམ་གྱི་མི་མང་རྣམ་པ་ཚོ་ལ་ཡ་ཡུལ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། སྐུ་ཞི་དྲག་གཉིས་ཀྱི་སྒོ་ནས་ཨ་ནི་དངོས་གནས་དྲང་གནས་ལམ་སྟོན་པ་ཅིག་ཆགས་བསྡད་ཡོད་རེད། གཙོ་བོ་ལམ་སྟོན་པ་ཅིག་ཆགས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་རེད། ཞི་དྲག་གི་ངོས་ནས་ཟེར་ན། སྐུ་དྲག་པོའི་ངོས་ནས་ལམ་སྟོན་པ་སྟོན་མཁན་དང་སྐུ་ཞི་བའི་ངོས་ནས་ལམ་སྟོན་མཁན། ད་དེ་འདྲའི་ཅིག་གི་བླ་མ་བསམ་གྱིས་མི་ཁྱབ་པ་ང་རང་གི་ངོས་ནས་འདི་འདྲའི་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲའི་ཅིག་རེད། ཆགས་བསྡད་ཡོད་རེད། སྤྱིར་བཏང་ནས་ངས་འདི་ཞུ་གི་མ་རེད། ད་དམག་མི་རྙིང་པ་འདི་འདྲ་ཡོད་ར། དམག་ཟུར་ང་རང་ཚོ་གི་ཀྲུའུ་ཀྲུའུ་གི་དམག་མི་བི་ཀ་ཟེར་གྱི་འདུག་བ། ཀྲུའུ་ཀྲུའུ་ཟེར་གྱི་འདུག་བ། འདི་འདྲའི་གི་ད་དམག་ཟུར་མང་པོ་ཅིག་ཡོད་རེད་བ། འདི་ཚོ་ཚང་མ་ལ་ད་རིན་པོ་ཆེ་སྐབས་སྐབས་ཡོད་པ་འདི་ཚོ་ད་ལྟ་གནས་བསྡད་ཡོད་རེད། ཁ་ཤས་ད་གྲོངས་ཚར་ཡོད་ཀྱི་རེད། ཁ་ཤས་ད་ལྟ་བཞུགས་ཡོད་རེད། ཁོང་རྣམ་པ་ཚོ་གི་ཇི་མ་ཇི་བཞིན་རིན་པོ་ཆེ་གི་བཀའ་དྲིན་དེ་ཧ་གོ་གི་རེད་བ། རེད་བ། ད་ང་མི་འདྲ་བོ་ཅིག་བོད་པ་འདྲ་བོ་ཅིག་ང་ཐག་རིང་པོ་ནས་ཅིག་གསོལ་བ་སྨོན་ལམ་བཏབ་བསྡད་མཁན་གང་ཟག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། མདུན་དུ་རིན་པོ་ཆེ་ལ་ཡང་བཀའ་དབང་དང་བཀའ་སློབ་ཞུ་མ་མྱོང་ཟེར་ཞུས་སོང་བ། ཡིན་ན་དམག་ཟུར་རྣམ་པ་ཚོ་གི་རིན་པོ་ཆེ་གི་མདུན་དུ་ཡང་དངོས་གནས་ད་རིན་པོ་ཆེ་ག་ནས་སྐུ་དྲག་པོའི་སྒོ་ནས་བསླབ་བྱ་གནང་ཡ་དང་སྐུ་ཞི་བའི་སྒོ་ནས་བསླབ་བྱ་གནང་ཡ་དེ་དམག་ཟུར་ཐམས་ཅད་ལོག་གིས་མཁྱེན་བསྡད་ཡོད་རེད། ང་རང་ཚོ་གི་མི་ཁ་ཤས་ཅིག་ང་དང་ང་བཞིན་དམག་མི་འགྲོ་མ་མྱོང་ཀྱང་ཨ་ནི་ཡང་ཁོང་གི་མཛད་འཕྲིན་དེ་ཁོང་གི་བཀའ་དྲིན་དེ་བརྗེད་བསྡད་ཡོད་རེད། ཚོར་བ་དེ་ཡོད་རེད། དེ་འདྲའི་ཅིག་ངོས་ནས་ང་དེ་འདྲའི་དེ་རིང་མ་དངོས་སུ་ནམ་རྒྱུན་ནས་སྐད་བཤད་བསྡད་ཡོད་རེད་དེ། དེ་ནས་དེ་འདྲའི་ཞིག་ཞུས་ན་བསམ་ས་དྲན་སོང་། རིན་པོ་ཆེ་ཧ་ལས་པ་ཞིང་གཤེགས་དམ་པ་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་ཧ་ལས་པ་འདི་རེད། ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡང་དངོས་གནས་དྲང་གནས་དྲག་པོའི་ངོས་ནས་བསླབ་བྱ་སྟོན་པ་པོ། ཞི་བའི་ངོས་ནས་བསླབ་བྱ་ལམ་སྟོན་པ་པོ། འདི་འདྲ་ཞིག་གི་བླ་མ་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད། འདི་འདྲ་ཞིག་ཞུ་ཡ་ཡིན་ན་ཡང་ད་ང་རང་ཚོ་གི་བསོད་བདེ་བསོད་ནམས་དམན་པའི་དབང་གིས་རིན་པོ་ཆེ་ད་ལྟ་དུས་ཚོད་དེ་ལ་ཡ་ཨ་ནི་མི་ཡུལ་འདི་ནང་ལ་ཡ་སྐུ་འཚོ་བཞུགས་སུ་མ་བཞུགས་པར་སྐུ་གཞན་དུ་ཕྱོགས་པ་ཅིག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་མཁྱེན་གསལ་རེད། ཡིན་ན་ཡང་ད་ང་དེའི་ལོ་གསར་གྱི་སྐབས་དེ་ལ་རེད། གནམ་གང་ལ་རེད་འདུག་བ། དེ་ཡིན་དུས་ག་ལ་ད། ང་རང་ཚོ་བོད་པའི་མི་རིགས་འདི་ཚོ་ཚང་མ་ལོ་ད་ལོ་གཅིག་ལ་ལོ་གསར་ཐེངས་གཅིག་མིན་དེ་ཡོད་མ་རེད་བ། དེ་ལ་ཡ་གྲ་སྒྲིག་བྱས་ནས་འཐོམ་བསྡད་རེད། འཐོམ་བསྡད་རེད། ང་ངོ་དེབ་ནང་འདི་འདྲས་བྱས་ཡོང་དུས་སེམས་པ་ཕངས་ཀྱི་འདྲ་པོ་ཧོབ་དེ་ག་ལ་ཇ་ཀ་རང་གི་འདྲ་པོ་ཞིག་རེད་བ། དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་བ། འདི་འདྲས་ཅིག་ཨ་ཡིན་ན་བསམ་ས་ཞིག་ཡང་རྫུན་མ་གཏམ་དེ་འདྲས་མེད་ན་བསམ་ས་ཞིག་དྲན་སོང་། ད་དངོས་ཡོད་གནས་ཚུལ་ཅིག་ཕྱིས་སུ་རེད་འདུག་བ། བློ་ཕམ་འདྲ་པོ་ཞིག་ད་སེམས་པ་ནང་ལ་ཡིན་ན་ཡང་ད་ལོ་གསར་ཟེར་ཡ་དེ་ཕྱག་ཆེན་པོ་བྱེད་ཡ་དང་དཀོན་མཆོག་ལ་མཆོད་པ་ཕུལ་ཡ་ད་དེ་ང་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་ཆ་ཤས་ཆུང་ཆུང་ཞིག་ཆགས་བསྡད་ཡོད་རེད། ད་དེ་མུ་མཐུད་ནས་བྱེད་བསྡད་དགོས་རེད། ཡིན་ན་ཡང་རྒྱ་དག་བོད་དག་བྱས་ནས་ཞེ་ནག་འཁྲབ་ཡ་ཞེ་ནག་འཁྲབ་ཡ་དང་ཐུགས་སྤྲོ་བཏང་ཡ་དང་འབག་རྒྱག་ཡ་དང་ཨ་ནི་ཆང་ཨ་རག་བཏུང་ཡ་ཚད་མེད་བཏུང་བྱས་ཞེ་ནག་འཁྲབ་ཡ་དེ་ད་དུས་ཚོད་དེ། ད་ལན་ལས་ལོ་གསར་དེ་ལ་ཡོད་མ་རེད། དེ་ང་ཞུ་ཡས་འདོད་པ་ག་རེ་བྱུང་སོང་ཟེར་ན། ཚིག་ཐག་མཐོ་པོ་སྒོ་ནས་ཁ་རྩང་སྒང་ཏོག་ལ་ང་རང་ས་གནས་སྒང་ཏོག་ལ་བསྡད་ཡོད་རེད་བ། སྒང་ཏོག་གི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཆུང་ཆུང་ལགས་དང་གཙོས་པའི་གཞོན་ནུ་ལྷན་ཚོགས་ཀྱི་ཁོང་ཚོ་གི་ཨ་ནི་ཁོང་ཚོ་དང་། ཨ་ནི་སྒང་ཏོག་སྒོར་གཞས་ཚོགས་པ་གི་མཉམ་རུབ་ཀྱི་ཐོག་ནས་ད་ང་རང་ཚོ་གི་ཨེམ་ཇི་མཱརག་ལ་ཡ་ལོ་གསར་ཚེས་པ་དང་པོ་དེ་ལ་ཆུ་ཚོད་3་པ་རྗེས་ལ་ཡ་ད་ཚང་མ་སྒོར་གཞས་འཁྲབ་ཡ་རེད། ཚང་མ་སྒོར་གཞས་འཁྲབ་ཡ། ལོ་གསར་ཚེས་པ་དང་པོ་ལ་དེ་འདྲའི་འདི་ལས་སླ་པོ་ཡོད་མ་རེད། བཀའ་འཁྲོལ་ཞུ་ཡུལ་ཚང་མ་བྱེད་དགོས་རེད། མངའ་སྡེ་གཞུང་ལ་ཡ། འདི་བཀའ་འཁྲོལ་ཐོབ་རྗེས་ད་དེ་འདྲའི་ཚང་མ་བྱེད་ཡ་བྱེད་དུས་ཡ་ཧོབ་དེ་ག་ལ་ཨ་ནི་སྐུའི་གཅུང་པོ་སྐྱབས་རྗེ་མངའ་རིས་རིན་པོ་ཆེ་མཆོག་སྐུ་ཨ་ནི་མ་སྐུ་ཚེ་མ་བརྟན་པ་ཡིད་སྐྱོ་བའི་གནས་ཚུལ་དེ་འདྲའི་ཐོན་ཡོད་དུས་ག་འདི་ཚང་མ་ཀེན་སེལ་ཆགས་པ་རེད། ད་སྔོན་ལ་གསལ་བསྒྲགས་བཏང་ཚར་རེད། རྗེས་ལ་ད་མེད་བཀག་སྡོམ་ཆགས་ཚར་རེད། འདི་ང་རང་གི་ངོས་ནས་བསམ་བཏང་པ་ཡིན་ན་ཧ་ལས་པ་ལས་བྱ་ཆེན་པོ་ཅིག་མཐོང་ཟེར་བ། དངོས་གནས་དྲང་གནས་ལོ་གསར་ལ་ཡིན་ན་ལོ་ཚེས་པ་ཅིག་གཏན་འཁེལ་ཚར། ད་འདི་བཀའ་འཁྲོལ་ཞུ་ཡ་ལས་སླ་པོ་ཡོད་མ། མངའ་སྡེ་གཞུང་གི་ག་བ་ག་སར་འགྲོ་རྗེས་བཀའ་འཁྲོལ་ཅིག་ཞུས། བཀའ་འཁྲོལ་ཐོབ་རྗེས་ཨ་ནི་དེ་འདྲས་ཅིག་ལས་འཆར་ཅིག་བཞག་པ་རེད་བ། དེ་ཡིན་དུས་ག་ལ་ད་འདི་རིན་པོ་ཆེ་ཧོབ་དེ་ག་ལ་དེ་འདྲས་ཆགས་ཡོང་དུས་ག་ལ་འདི་དངོས་གནས་གཞོན་ནུ་ལྷན་ཚོགས་དང་། སྒང་ཏོག་ས་གནས་ཀྱི་གཞོན་ནུ་ལྷན་ཚོགས་ལ་ཡོད་ད། སྒང་ཏོག་ས་གནས་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་གཙོས་པའི་ཚོགས་མི་ཡོངས་དང་ཨ་ནི་སྒོར་གཞས་ཚོགས་པ་གི་ཚོགས་གཙོ་གཙོས་པའི་ཚོགས་མི་ཡོངས་ནས་ད་འདི་ཀེན་སེལ་ཆགས་པ་འདི་ཧ་ལས་པ་དངོས་གནས་ང་བསྔགས་བརྗོད་བྱེད་འོས་པ་ཞིག་མཐོང་སོང་། ཁ་ཤས་ཡོད་རེད་ཡ། ཧ་ཁོ་ན་མོ་ཁོ་དོན་དུ་བསྡད་བསྡད་མཁན་ཡང་ཅིག་བྱེད་བསྡད་མཁན་ཅིག་ཡོད་རེད་འདུག་བ། ལྡོག་ཆ་བསྡད་མཁན་ཅིག་ཡོད་རེད། འདི་འདྲའི་དོན་དུ་མ་ཡིན་པ་དངོས་ཡོད་གནས་ཚུལ་དང་བསྟུན་བྱས་དངོས་གནས་ད་ནས། འདི་ང་སེམས་པ་ནང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ཁ་ན་སྒེར་ལ་ངས་འབྲེལ་བ་བྱས་ཡིན། ད་ཁ་སང་ནས་སྒོར་གཞས་སྒོར་གཞས་ཟེར་གྱི་འདུག་དེ་རིང་ཡོད་རེད་དེ་ཡོད་མ་རེད་ཟེར་དུས་ག་ད་དེ་རིང་ཡོད་མ་རེད། ཀེན་སེལ་རེད། ཨ་ནི་སྐུ་ཡི་གཅུང་པོ་རིན་པོ་ཆེ་མཆོག་སྐུ་ཚེ་མ་བརྟན་པ་ཡིན་ཙང་ང་ཚོ་དེ་འདྲ་བྱས་ན་ཡག་པོ་མི་འདུག་ཟེར་ནས། བོད་སྒང་ཏོག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་སྒང་ཏོག་སྒོར་གཞས་ཚོགས་པ་གཉིས་ཀྱིས་ད་ཀེན་སེལ་བཏང་པ་རེད། འདི་དངོས་གནས་བསྔགས་བརྗོད་འོས་པ་རེད་ཤག་བསྔགས་བརྗོད་བྱེད་འོས་པ་རེད། དེ་དང་དེ་བཞིན་ང་རང་ཚོ་གཞིས་ཆགས་ད་ང་ཚོ་བོད་པ་སྲན་མ་གཏོར་བ་ནས་འཐོར་བསྡད་ཡོད་རེད། འདི་ཚང་མ་ལོག་གི་ད་དེ་འདྲའི་ཅིག་ད་སྒོར་གཞས་ཞེ་ནག་འཁྲབ་ཡ་དང་ཐུགས་སྤྲོ་བཏང་ཡ་དང་དེ་འདྲའི་ཅིག་གི་འཆར་གཞི་ཡོད་ན་དེ་ཚང་མ་ཀེན་སེལ་བཏང་རོགས་བྱེད་ཟེར། དེ་ང་རང་གི་འབོད་སྐུལ་ཡིན། རིན་པོ་ཆེ་ཨ་ནི་སྐུ་ཚེ་མ་བརྟན་པ་ཡིད་སྐྱོ་བའི་གནས་ཚུལ་འདི་འབྱོར་ཡོང་དུས་ད་སྡུག་སེམས་མཉམ་སྐྱེད་ཀྱི་ཐོག་ནས་འདི་ཚང་མ་ལོ་མ་གནང་རོགས་གནང་། ཁ་མིན་ཡ་ད་ད་ལྟ་སྒང་ཏོག་ལ་གནས་བསྡད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་གི་རྒྱུན་ལས་རྣམ་པ་དང་། ཨ་ནི་སྒང་ཏོག་གི་ཨ་ནི་སྒོར་གཞས་ཚོགས་པ་གི་ཨ་ནི་ཁོ་རང་ཚོ་མཉམ་རུབ་ཀྱི་ལས་འཆར་དེ་ཀེན་སེལ་བཏང་བ་རེད། ཁ་མིན་ཡ་ད་འདི་ལ་ལྟ་ནས་རེད་བ། དེ་འདྲ་ཞིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། གཅིག་ནི་ད་རིན་པོ་ཆེ་རིན་པོ་ཆེ་རེད། ད་ང་དང་ང་བཞིན་འདྲ་བོ་མ་རེད། བསམ་གྱིས་མི་ཁྱབ་པ་བླ་མ་བསམ་གྱིས་མི་ཁྱབ་པ་རིན་པོ་ཆེ་རེད། ཁོང་ལ་ཡ་ཡང་སྲིད་ཕེབས་ཡ་ཡོད་རེད། ད་ང་རང་ཡིན་ན་འདུག་སེ་འབྱོར་བ་དང་གནས་ཚུལ་དང་པོ་དེ་ཡིད་ཆེས་མ་སོང་། སྐད་ཆ་དང་པོ་དྲང་བཞག་བཤད་ཡིད་ཆེས་ཀྱི་མ་རེད་བ། དེང་སང་དྲ་རྒྱ་ན་ཚེ་རིང་མི་རིང་མང་པོ་ཞིག་བཏང་གི་ཡོད་བ། དཀྲུག་ཤིང་རྒྱག་མཁན་དེ་འདྲ་ཁ་ཤས་ཅིག་དངོས་ཡོད་གནས་ཚུལ་ཡིན་པ་དེ་མ་ཡིན་པ་བཟོས་རྫུན་མ་བཟོས་བཏང་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ལྟ་དྲ་རྒྱ་ལ་ཡིད་ཆེས་ཡ་ཅིག་མི་འདུག་བ། ཡིན་ན་དཔྱད་ཞིབ་བྱས་ཡོང་དུས་ག་ལ་དངོས་ཡོད་གནས་ཚུལ་དང་བསྟུན་བྱས་ད་དེ་འདྲས་ཅིག་ཡིན་དུས་ག་ད་གུས་པ་ང་རང་འདྲ་བོ་ཅིག་ན་སྨོན་ལམ་ཚིག་སྐམ་པོ་ཅིག་མེད་ན་ཡང་མ་ཎི་ཁ་ཤས་ཤིག་བགྲང་། རིན་པོ་ཆེ་རིན་པོ་ཆེ་རང་རེད། ང་དང་ང་བཞིན་མི་ཕལ་པ་འདྲ་བོ་མ་རེད། སྐུ་ཡི་ཡང་སྲིད་ཕེབས་ཡ་ཡོད་རེད། དེ་ཡིན་དུས་ག་ལ་སྐུ་ཡི་ཡང་སྲིད་དེ་གང་མགྱོགས་མགྱོགས་ཅིག་མྱུར་ནས་མྱུར་དུ་ཡར་ཕེབས་ཐུབ་ཕེབས་ཡ་ལ་ཡ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་སྨོན་གནང་རོགས་གནང་། འདི་འབོད་སྐུལ་ཞུ་ཡ་ཡིན། གུས་པ་ང་རང་འདྲ་བོ་བྱས་ནས་ངས་སྔོན་དུ་ཞུ་ཚར། མ་ཎི་ཚིག་གཉིས་ཤིག་མེད་ན་མིག་བཙུམ་ནས་བགྲང་བྱས་རིན་པོ་ཆེ་ཡང་སྲིད་མྱུར་དུ་མགྱོགས་པོ་ཕེབས་པར་ཤོག་དེ་འདྲ་ཆེན་མོ་ལ་མཇལ་བ་ཡིན། དེ་ཞུ་ཡ་ཡིན། ད་གསུམ་པ་དེ་ལ་ད་ང་རང་ཚོ་ད་དེ་ཁ་སང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་མཇུག་འབྲས་དེ་ བྱས་མ་བྱས་ཤེས་ཚང་མ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་མཆོག་དང་འགན་འཛིན་ལས་འཕར་གཉིས་ཀྱིས་ད་གསར་འགོད་གསལ་བསྒྲགས་ཤིག་གནང་ཚར་བ་རེད། འདི་ནང་ལ་ཡང་ང་རང་ཚོ་གི་བོད་པ་བསོད་ནམས་ལྡན་པའི་མི་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། ང་རང་ཚོ་གི་ད་ལྟ་སྐབས་སུ་བབས་པའི་སྐབས་16པའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་སྔོན་འགྲོ་འོས་གཞི་ནས་བརྒྱ་ཆ་མཐོ་པོ་ཡར་ཕེབས་ཤིང་། ག་ས། དངོས་གཞིའི་འོས་བསྡུ་ལ་ཕེབས་མ་དགོས་པ་བྱས། ཨ་ནི་སྔོན་འགྲོ་གི་འོས་ཁོ་རང་བརྒྱ་ཆ་60ཡར་བརྒལ་ཙང་ད་དངོས་གཞིའི་འོས་མ་དགོས་པ་བྱས། ད་བདམས་ཐོན་སྲིད་སྐྱོང་ལ་ཡར་བྱུང་བ་ཅིག་གཏམ་བཟང་ཅིག་བྱུང་ཡོད་རེད། དེ་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། འདི་ང་རང་ཚོ་བོད་པའི་བསོད་ནམས་ཅན་གྱི་བོད་རིགས་སྤུན་ཟླ་རྣམས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས། ལྷག་བསམ་རྣམ་དག་གིས་ད་འོས་འཕངས་པ་ལ་བརྟེན་ནས། ཕྱག་ལས་གནང་པ་ལ་བརྟེན་ནས་རྒྱུ་འབྲས་བཟང་པོ་གཅིག་འདི་ཐོན་པ་རེད། ཞུ་ཡས་ཀྱི་འདོད་པ་ར་བྱུང་སོང་། གཉིས་པ་དེ་ད་སྤྱི་འཐུས་འོས་དེ་རེད། ད་སྤྱི་འཐུས་འོས་ལ་ང་རང་ཚོ་མདོ་སྟོད་ཕྱོགས་ནས་10འོས་འཕེན་ཡ་ཡོད་རེད། མདོ་སྨད་ཕྱོགས་ནས་10འོས་འཕེན་ཡ་ཡོད་རེད། ཨ་ནི་དབུས་གཙང་ཕྱོགས་ནས་10འོས་འཕེན་ཡ་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཧ་ལས་པ་འོས་འཕེན་ཡ་ཡོད་རེད། ད་ད་ལན་འདི་ལ་དངོས་གནས་འོས་ག་ས་དེབ་སྐྱེལ་བྱེད་མཁན་ཨ་ནི་91000་དང་ལྷག་ཙམ་ཞིག་འདུག་བ། འོས་བླུག་མཁན་050ལྷག་ཙམ་འདུག་བ། ད་གང་ལྟར་འདི་བར་དེ་ལ་30,000 40མ་ཟིན་ཅིག་གི་འཐེན་ཚིག་འགྲོ་རྒྱུ་རེད་བ། འོས་བླུག་ཡོད་མ། འདི་བར་དེ་ལ་རྒྱུ་མཚན་མང་པོ་ཞིག་ཡོད། ད་མང་པོ་ཁ་ཤས་སུ་ཊ་བཙོང་མཁན་གྱི་ད་འདི་མང་པོ་ཅིག་སོ་སོ་དེབ་མ་འཁྱེར་བས། འདི་ད་སོ་སོ་དེ་ནོར་འཁྲུལ་ར་བ་མཐོང་སོང་། ཁ་ཤས་ཡང་གནས་སྐོར་ལ་ཕྱིན་ནས་དེབ་མ་འཁྱེར་བ་དེ་འདྲ་བྱུང་ཤག་འདི་ད་ང་རང་རྡོ་རྗེ་གདན་ལ་ངས་ཉི་མ་15ང་རང་གི་ད་ལོ་གཅིག་ལ་ཚོགས་ཆང་སྒྲིག་འཆམ་གྱི་ཆེད་དུ་ད་ནམ་རྒྱུན་ད་བྱེད་དེ་ཡོད། ད་དམིགས་བསལ་གྱི་ད་ཚོགས་ཆང་སྒྲིག་འཆམ་ཚོགས་བསགས་ཡ་ཆེད་དུ། སྒྲིབ་པ་སྦྱང་ཡ་ཆེད་དུ། སྡིག་པ་དག་ཡ་ཆེད་དུ་ཉི་མ་15རྡོ་རྗེ་གདན་ལ་བསྡད་བྱས་ད་ཅིག་བྱས་པ་ཡིན། ད་ཡིན་ན་ཡང་ད་དུང་བསྡད་དགོས་བསམ་སྟེ། ཡིན་ན་ཡང་ཏ་རིག་29ལ་ཡར་ལོག་ཁེལ་སོང་། ལོག་ནས་30ལ་དེར་སླེབས་ཀྱི་རེད། 31ཉི་མ་གཅིག་རེད་དེ། ཏ་རིག་སྤྱི་ཟླ་2པའི་ཚེས་1ལ་འོས་རེད་དེ་རེད་བ། འོས་དེ་གལ་ཆེན་པོ་རེད་བ། འདི་ཡིན་དུས་ག་ལ་འདི་གནས་སྐོར་བ་མང་པོ་ཞིག་ཐུག་སོང་། ཁ་ཤས་ཅིག་གིས་ད་ཁྱོད་ཚོ་ད་ག་ཚོད་བར་བསྡད། ང་ཚོ་ཏ་རིག་3-4བར་བསྡད་མཁན། དེ་ནས་ང་ཚོ་ལོག་འགྲོ་གི་ཟེར། ཨ་ལས་ཨ་ནི་བསྡད་ན་འགྲིག་གི་རེད། ད་འོས་དེ་བླུག་ཡ་ཅིག་དེ་རྡོ་རྗེ་གདན་ལ་ཐོབ་ཐང་ཡོད་རེད་ད། ཕ་གིའི་རྣམ་རྒྱལ་གྲྭ་ཚང་ལ་བླུག་གི་ཡོད་ས་ད། ངས་དེ་འདྲའི་ངས་གསལ་བཤད་བྱས་པ་ཡིན། ད་ཁ་ཤས་དེབ་འཁྱེར་མི་འདུག་དེབ་བརྗེད་ཤག་ད་ལས་ཤག་ཟེར། དེ་དུས་ཀ་ངས་ཁོ་རང་ལ་ཐད་ཀར་ངས་ལབ་པས། ཁྱོད་རང་གིས་འགན་འཁྱེར་གྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བ་རེད། དེ་བསམ་བཏང་། ཁྱོད་རང་དམངས་གཙོ་ལོངས་སུ་སྤྱོད་ཡ་དེ་ཐོབ་ཐང་དེ་ཁྱོད་རང་གིས་ལེན་ཐུབ་ཀྱི་ཡོད་མ་རེད། དེ་ཁྱོད་རང་གིས་ང་བོད་པ་ཡིན་ཟེར་ཡ་གི་བསམ་བློ་བཏང་སྟངས་དེ་ནུས་པ་དེ་ཏོག་ཙམ་ཞིག་ཁ་ས་ཀུན་སློང་དེ་ཞེ་དྲག་མེད་པའི་རྟགས་རེད་ད། འདི་ཁྱོད་རང་གི་ནོར་འཁྲུལ་རེད་ད། མའི་ནས་པོའིན་ཅིག་རེད་ད་ཟེར་ངས་ལབ་ཡིན། དེ་དང་དེ་བཞིན་ཁ་ཤས་མང་པོ་འདུག་དེ་ནང་ལ་ཡང་ཁ་ཤས་ཡང་དེབ་འགོད་བྱས་པ་བྱས། གུས་པ་ང་རང་ཡང་སྒང་ཏོག་གི་དེ་ཧོ་ཊེལ་ཊི་བེཊ་ནང་ལ་འོས་བླུགས་རེད་བ། དེ་དུས་ང་ལ་མི་བཞི་དགའ་སྡུག་རྒྱག་སོང་། པེ་ཤ་མ་བཏབ། འདི་འདུག་དེབ་སྐྱེལ་བྱེད་རྒྱུ་འདུག་སྔོན་མ་2021ལ་དེབ་སྐྱེལ་བྱེད་རྒྱུ་དེ་འདུག་སྟེ། འོན་ཀྱང་2026གི་ཨ་ནི་ཕྱི་ཟླ་3པའི་ཏ་རིག་31བར་དུ་པེ་ཤ་དཔྱ་ཁྲལ་ཕུལ་མི་འདུག་དེ་འདྲའི་མི་བཞི་དགའ་སྡུག་རྒྱག་སོང་ང་། རྡོ་རྗེ་གདན་ལ་མི་ཁ་ཤས་ཤིག་དགའ་སྡུག་རྒྱག་སོང་། ད་དེ་འདྲའི་ག་འདྲས་ཡོད་རེད། ག་ཚོད་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཚུར་ཕེབས་བསྡད་རྒྱུ་རྒྱ་གར་གྱི་གནས་སྐོར་ལ་འགྲོ་མཁན་ག་ཚོད་ཡོད་རེད། སྤུན་ཀྱག་ཐུག་ག་འགྲོ་མཁན་ག་ཚོད་ཡོད་རེད། དེ་ཚོ་ཚང་མ་གི་དེབ་ཆུང་འཁྱེར་ཡོད་ན་མེད་ན། གོ་ཤེས་རེད། དེ་འདྲས་ཀྱི་མའི་ནས་པོའིན་རེད། ད་འདི་ཚང་མ་མའི་ནས་པོའིན་འདི་གི་ཨ་ནི་འོས་བསྡུ་དེབ་སྐྱེལ་99000དང་ལྷག་ཙམ་ཡོད་པ་ནང་བཞིན་གྱི་འོས་འཕང་མཁན་དེ་དེ་དང་དེ་བཞིན་མེད་པ་དེ་མའི་ནས་པོའིན་མང་པོ་ཅིག་ཨེ་འདྲ་ཅིག་ག་ལ་འགྲོ་བསྡད་ཤག་ཡིན་ན་ཡང་ད་སྔོན་འགྲོ་དང་དངོས་གཞི་ཟེར་དུས་ག་ལ་དབྱེ་བ་གཉིས་ཡོད་དུས་ག་ལ་སྲིད་སྐྱོང་དེ་ལ་དངོས་གཞི་འགྲོ་མ་དགོས་པ་བྱས། ད་སྤྱི་འཐུས་དེ་ལ་དངོས་གཞི་འགྲོ་དགོས་པ་བྱས་རེད་པ། དེ་དུས་ག་ལ་ད་འོས་དེ་ལ་ཡང་སྔོན་འགྲོ་གི་འོས་ལས་ལྡབ་ལོག་གི་དངོས་གཞི་འོས་ལ་མང་ང་ཅིག་ཡོང་གི་རེད་བསམ་ས་ཞིག་དེ་འདྲ་ཞིག་དྲན་གྱི་འདུག་རེད་བ། དེ་འདྲ་ཞིག་ཞུ་ཡ་ཡིན། ད་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་འདྲ་པོ་བྱས་ན་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ང་ལ་ཡ་ང་ཚོ་ལ་ཡ་དམངས་གཙོ་ཞིག་གསོལ་རས་གནང་བ་རེད། དམངས་གཙོ་འདི་ནང་ལ་ཡང་དམངས་གཙོ་གིས་ང་ཚོ་ལ་ག་རེ་གསོལ་རས་གནང་ཡོད་རེད་ཟེར་ན། ད་ ཆོལ་ཁ་ཡིན་ན་སོ་སོ་ཆོལ་ཁ་ནང་ལངས་ཡ་ཡོད་ཆོག་འོས་བླུག་ཡ་ཡོད་ཆོག་ཐོབ་ཐང་གཉིས་ཀ་ནང་གནང་ཡོད་རེད། ཆོས་བརྒྱུད་ཁག་ལ་ཡིན་ན་འོས་བླུག་ཡ་གི་ཐོབ་ཐང་མེད་ན་ཡང་འོས་ལངས་ཡ་གི་ཐོབ་ཐང་ཞིག་གནང་ཡོད་རེད་མང་གཙོ་གི། འདི་ད་ལན་གུས་པས་ང་རང་གི་དང་དུ་བླངས་ནས་མགོ་སྐོར་ཅིག་ལ་བལྟས་བྱས། ང་རང་གི་དང་དུ་བླངས་ནས་ད་སྐབས་སུ་བབས་པའི་བཀའ་བརྒྱུད་པའི་ཨ་ནི་སྤྱི་འཐུས་ཅིག་ལ་ཡ་ལངས་བྱས་ངས་རྒྱ་གྲགས་བོད་གྲགས་མང་པོ་ཅིག་ཞུས་པ་རེད། ཞུས་པ་གཞིར་བཟུང་གི་ད་མཐའ་མ་འདི་ལ། སྔོན་འགྲོ་གི་འོས་ཀྱི་གྲུབ་འབྲས་དེ་ལ་ད་སྔོན་དུ་ཞུས་པ་ནང་བཞིན་དབུས་འོས་བསྡུ་འགན་འཛིན་མཆོག་དང་། དབུས་འོས་བསྡུ་འགན་འཛིན་ལས་འཕར་རྣམ་པ་གཉིས་ཀྱིས་ད་མ་གསལ་བསྒྲགས་ཀྱི་རྒྱུ་འབྲས་ལ་བལྟས་ནས་བྱུང་རིམ་ལ་བལྟས་ནས། ད་གུས་པ་ང་རང་འདྲ་པོ་བྱས་ན་བཀའ་བརྒྱུད་ཀྱི་སྤྱི་འཐུས་འོས་མི་ནང་ཨང་གསུམ་པ་ནང་སླེབས་ཤག་དངོས་གནས་དྲང་གནས་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ང་དངོས་གནས་ད་ང་ལ་དེ་དུས་སྐབས་རྒྱབ་སྐྱོར་གནང་མཁན་དེ་འོས་འཕང་མཁན་གཙོ་བོ་དེ་ཨ་ནི་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་འཛིན་སྐྱོང་སྤེལ་གསུམ་གནང་མཁན་འཕགས་པའི་དགེ་འདུན་པ་རྣམ་པ་དང་དགེ་འདུན་པ་གྲྭ་པ་རྣམ་པ་དང་བཙུན་མ་རྣམ་པ་ཚོ་ཚང་མ་ལོ་གི་རྒྱབ་སྐྱོར་གནང་བྱས་ད་ལན་དེ་ང་ཨང་གསུམ་པ་ཅིག་ནང་ལ་རྣམ་པ་ཚོ་གིས་བསྐོས་བཞག་པ་རེད། དེ་དང་མཚུངས་བྱས་ཨ་ནི་ད་ཡང་ང་ཚོ་མི་སྐྱ་གི་ངོས་ནས་ད་དངོས་གནས་ད་ལན་ཁོ་ལ་ཡ་སྐྱབས་འཇུག་ཅིག་གནང་རོགས་གནང་། དུས་སྐབས་ཅིག་གནང་རོགས་གནང་ཟེར་རྒྱབ་སྐྱོར་གྱི་ཐོག་ནས་དེ་འདྲའི་ཅིག་མང་པོ་ཅིག་ད་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཕྱག་ལས་གནང་བྱས་ཨ་ནི་ད་ལན་བཀའ་བརྒྱུད་སྤྱི་འཐུས་འོས་མི་ཅིག་ནང་ལ་ང་ཨང་གསུམ་པ་ནང་སླེབས་བསྡད་ཡོད་རེད། ད་སོ་སོ་དབུས་འོས་བསྡུ་གི་སྒྲིག་གཞི་ལྟར་སོ་སོ་གི་དགོས་མཁོ་ག་རེ་ཡོད་པ་དེ་མར་ཕུལ་ཐུབ་པ་ཡིན་ན་ད་དངོས་གཞི་གི་འོས་མི་ལ་ད་ཁོང་ཚོ་གི་གསལ་བསྒྲགས་གནང་ཚར་བའི་རྗེས་ལ་ད་གུས་པ་ང་རང་གི་ངོས་ནས་ཡང་ག་རེ་བྱེད་དགོས་འདུག་རེད་པ། རང་སོ་སོ་གི་དགོན་པ་གི་མདུན་ལ་བཅར་ནས་ད་སྐྱབས་འཇུག་ཞུ་དགོས་འདུག་དང་ཡང་དྲ་རྒྱ་གི་ཐོག་ནས་ཡང་སྐྱབས་འཇུག་ཞུ་དགོས་འདུག་དང་འདི་ང་རང་གི་བསམ་བློ་བཏང་བྱས་དཔྱད་པ་བྱས་བྱས་ལས་འགུལ་སྤེལ་གྱི་ཡིན་ཟེར་ཞུ་ཡ་ཅིག་ཡིན། ད་གཙོ་བོ་དེ་འདི་འདྲ་ཞིག་ཞུ་ག་བཅར་བ་ཡིན། ད་གཙོ་བོ་ངས་ང་རང་གི་སེམས་པ་མ་གསོ་བས་ན་ད་དངོས་གནས་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་བཅར་བ་ཡིན། གཉིས་ནས་ད་ང་རང་ཚོ་ལ་ཡ་བློ་ཕམ་གྱི་གནས་ཚུལ་ད་ལྟ་སྐྱབས་རྗེ་སྔགས་རིན་པོ་ཆེ་མཆོག་སྐུ་ཚེ་མ་བརྟན་པ་ཡིད་སྐྱོ་བའི་གནས་ཚུལ་ཅིག་བྱུང་ཡོད་རེད། འདི་ལ་བརྟེན་ནས་ད་ང་རང་གི་ག་ལ་བ་གོ་རྟོགས་ལབ་དགོས་རེད། གསལ་བཤད་ལབ་དགོས་རེད། ཨ་ནི་དེ་འདྲས་ཅིག་རྣམ་པ་ཚོ་ལ་ཞུ་ཡག་གི་འདོད་པ་བྱུང་སོང་། དེ་ནས་ང་རང་བཀའ་བརྒྱུད་སྤྱི་འཐུས་ནང་འོས་མི་ནང་ལ་ཡ་སྔོན་འགྲོ་ལ་ཡ་ཨང་གསུམ་པ་ནང་སླེབས་པ་དེ་གསལ་བསྒྲགས་རྒྱ་གྲགས་བོད་གྲགས་རེད་བ། དབུས་འོས་བསྡུ་འགན་འཛིན་དང་ཨ་ནི་འོས་བསྡུ་ལས་འཕར་རྣམ་པ་ཚོ་གིས་ད་ང་ཚོ་གསར་འགོད་གསལ་བསྒྲགས་གནང་ཚར་བ་རེད་བ། རྣམ་པ་ཚོ་མཁྱེན་གསལ་རེད། ད་དེ་སྔོན་དངོས་གཞི་ལ་སླེབས་སོང་། ཨ་ནི་དེ་སྔོན་དུ་ང་རང་གིས་ག་རེ་བྱེད་དགོས་འདུག་ད་སོ་སོ་དམ་བཅའ་དེ་སོ་སོ་ལ་ཡོད་རེད། རེད་པ། འདི་དམ་བཅའ་དེ་མ་འཐོར་བ་བྱེད་དགོས་ཡ་དེ་སོ་སོ་གི་ལས་འགན་རེད། འདི་ངས་བྱེད་ཀྱི་རེད། རེད་པ། སོ་སོའི་ལས་འགན་དེ་སོ་སོས་བྱེད་ཀྱི་རེད། དེ་ཡིན་དུས་ག་ལ་ད་ང་རང་ཚོ་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་ཞུ་ཡ་ཡིན། ད་དངོས་གཞི་གི་འོས་གཞི་ལ་སླེབས་ཚར་ན་ཨ་ནི་དེ་ནི་མ་ད་གུས་པ་ང་རང་གི་ངོས་ནས་ག་འདྲ་རེ་བྱེད་དགོས་འདུག་རྣམ་པ་ཚོ་མདུན་ལ་བཅར་ནས་ཞུ་དགོས་འདུག་བས། ཨ་ནི་དྲ་རྒྱ་གི་ཐོག་ནས་ཡང་ཡང་བསྐྱར་དྲ་རྒྱ་གི་ཐོག་ནས་བེད་སྤྱོད་བཏང་བྱས་རྣམ་པ་ཚོ་ལ་འབོད་སྐུལ་ཞུ་དགོས་འདུག་བས། ད་དེ་དུས་དང་སྐབས་རེད། དེ་འདྲའི་ཅིག་ལ་ཡ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ག་རང་ཡིན། ད་ཨ་ནི་ང་རང་ཚོ་གི་ཨ་ནི་བོད་ཀྱི་ལོ་གསར་པ་མེ་རྟ་ལོ་ཡི་རེད་བ། མེ་རྟ་ལོ་ཡི་ཨ་ནི་བོད་ལོ་གསར་ཚེས་ལ་ཡ་རྣམ་པ་ཚོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཚེ་རིང་། ཐུགས་ཀྱི་དགོངས་པ་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་བཅས། ལགས་སོ། ཨ་ནི་བོད་སྐྱོབ།